རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོའི་དབྱིན་ཇིའི་སློབ་ཚན་འདི་མུ་མཐུད་ནས་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ང་ཚོ་ཁྲིད་གཞི་དེབ་ཀྱི་མིང་ལ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བ་དེ་རེད། དེ་ནས་ད་དེ་རིང་ང་ཚོ་སློབ་ཚན་འདི་ཡུ་ནིཊ་25་ལ་སླེབས་ཡོད་རེད། དེབ་འདི། ཨ་ནི་ད་བར་དུ་ང་ཚོ་སློབ་ཚན་ཡུ་ནིཊ་24་བར་དུ་ཆ་ཚང་ཁྲིད་ཟིན་པ་རེད། དེ་ནས་ང་ཚོ་དེ་རིང་གི་སློབ་ཚན་འདི་དངོས་སུ་འགོ་བཙུགས་པ་ཡིན་ན། ད་དེ་རིང་གི་ང་ཚོ་སློབ་ཚན་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ན། ཇི་ལྟར་ང་ཚོ་སྦྱངས་ཟིན་པའི་སློབ་ཚན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་བ་ན། དབྱིན་ཇིའི་བརྡ་སྤྲོད་ཀྱི་ནང་ལ་ང་ཚོ་ present continuous དེ་ཁ་སང་ང་ཚོ་སློབ་ཚན་ཕྱིན་ཟིན་པ་རེད། ད་ཡིན་ན་ཡང་ present continuous དེ་མ་འོངས་པ་གི་སྐད་ཆ་བཤད་ཡ་ཡོད་པའི་ཡང་འགྲོ་སྟངས་ཅིག་ཡོད་རེད། དེ་རིང་ང་ཚོ་དེ་ཁྲིད་ཡ་དེ་ཆགས་ཀྱི་ཡོད་རེད། ད་དཔེར་ན་ང་ཚོ་འདི་གི་བཅུ་པ་དང་པོ་དེ་ལ་བལྟས་པ་ཡིན་ན། What are you doing tomorrow? ཁྱོད་སང་ཉིན་ག་རེ་བྱེད་ཀྱི་ཡོད་ཟེར་བ་དེ་རེད། ད་ཁྱོད་སང་ཉིན་ག་རེ་བྱེད་ཀྱི་ཡོད་ཟེར་དུས་ཙམ་པ་ལ་ཡིན་ན། བརྡ་སྤྲོད་ཀྱི་འགྲོ་སྟངས་དེ་ག་རེ་རེད་ཤག་ང་ཚོ་ What are you doing ཟེར་བ་དེ་རེད། Present continuous དེ་ཡོང་གི་རེད། དུས་ད་ལྟ་བ་བྱས་དང་བྱེད་བཞིན་པ་དེ་ཡོང་གི་རེད། ད་ཡིན་ན་དེ་སྐད་ཆ་བཤད་དུས་ཙམ་པ་ལ་དོན་ག་རེ་རེད། ཁྱོད་སང་ཉིན་ག་རེ་བྱེད་ཀྱི་ཡོད། གནངས་ཉིན་ག་རེ་བྱེད་ཀྱི་ཡོད། བདུན་ཕྲག་རྗེས་མ་ག་རེ་བྱེད་ཀྱི་ཡོད་ཟེར་བ་ཅིག་ཡོད་ར། དེ་གི་འགྲོ་སྟངས་དེ་ཆགས་ཀྱི་རེད། དེ་ནས་ང་ཚོ་རིམ་པ་བྱས་ནས་བལྟས་པ་ཡིན་ན། ད་ང་ཚོ་དང་པོ་ཚན་པ་ཨེ་དེ་ལ་འགྲོ་ཡ་ཡིན། ད་འདི་ནང་ལ་པར་རིས་ནང་ལ་ཅིག་བལྟས་པ་ཡིན་ན། པར་རིས་དང་པོ་འདི་གི་ནང་ལ་ཕོ་གསར་གཉིས་ཊེ་ནིས་རྩེད་བསྡད་འདུག་དེ་ཆགས་ཀྱི་ཡོད། ད་འདི་ག་རེ་རེད་ཤག They are playing tennis now. ཁོ་གཉིས་ད་ལྟ་ཨ་ནི་ཊེ་ནིས་རྩེད་དང་རྩེད་བཞིན་པ་རེད་ཤག་ཟེར་དེ། ད་འདི་འགྲོ་སྟངས་འདི་ང་ཚོ་ཕྱིན་ཟིན་པ་རེད། Present continuous ནང་ལ་ཕྱིན་ཟིན་པ། ད་དེབ་འདི་གི་ཡུ་ནིཊ་གསུམ་པ་ནས་ལྔ་པ་དེ་བར་ལ་ཕྱིན་རེད་བ། སློབ་ཚན་དང་ཤོས་དེ་འདྲ་བ་ཆགས་ཀྱི་ཡོད་རེད། ད་ཡིན་ན་འདི་གི་བརྡ་སྤྲོད་ཀྱི་ཊེན་སི་དུས་གསུམ་གྱི་འགྲོ་སྟངས་ད་ག་རང་མ་འོངས་པ་གི་སྐད་ཆ་བཤད་ཡ་དེ་ཡོང་བ། ད་ང་ཚོ་འདི་ཟུར་གྱི་པར་རིས་འདི་ལ་བལྟས་པ་ཡིན་ན། Today is Sunday. དེ་རིང་གཟའ་ཉི་མ་རེད་ལབ་སོང་ཨ། དེ་ནས་འདི་ཕོ་གསར་འདི་གིས་ག་རེ་བསམ་བློ་བཏང་བསྡད་ཤག་ཁོ་གི་སེམས་ནང་ལ། ད་འདི་གི་སྒང་གི་སྐད་ཆ་འདི་ག་རེ་རེད། ཁོ་རང་གི་སེམས་ནང་ལ་ཤར་བའི་སྐད་ཆ་འདྲ་བོ་ཆགས་ཀྱི་རེད། I am playing tennis tomorrow. འོ་ད་ང་སང་ཉིན་ཊེ་ནིས་རྩེ་གི་ཡིན་ད་ཟེར་བ་དེ་རེད། ད་ཁོ་གི་སེམས་ནང་ལ་འཆར་གཞི་འདྲ་བོ་གྲ་སྒྲིག་བཏིང་གི་ཡོད་རེད། བྱས་ཙང་དེ་རིང་གཟའ་ཉི་མ་རེད་བ། ད་འདི་གི་ཁོ་རང་གི་ཐོ་གཞུང་འདྲ་བོ་ཅིག་འདུག་ད་ཁེ་ལེན་ཌར་ཡོད་རེད་བ། དེ་གི་ནང་ལ་ག་རེ་རེད་ཤག་དེ་ལ་མོན་ཌེ་ལབ་འདུག་དེ་རིང་གཟའ་ཉི་མ་ཡིན་ན། སང་ཉིན་མོན་ཌེ་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་ཁོ་སང་ཉིན་ཆུ་ཚོད་2་དང་སྐར་མ་50་ལ་ཨ་ནི་ཁོ་ཊེ་ནིས་རྩེ་ཡ་ཡིན་ལབ་ནས་ཁོ་རང་གི་འཆར་གཞི་དང་གྲ་སྒྲིག་ལྡན་པའི་ངང་ནས་དེ་ལ་བསམ་བློ་བཏང་བསྡད་འདུག་དེ་ཆགས་ཀྱི་ཡོད་རེད། ད་དེ་ལ་ག་རེ་རེད་ཤག He is playing tennis tomorrow. ཁོ་སང་ཉིན་ཨ་ནི་ཊེ་ནིས་རྩེ་ཡ་རེད་ཤག་ཊེ་ནིས་རྩེ་རྒྱུ་ཆགས་བསྡད་ཤག་ཟེར། ད་བྱས་ཙང་འདི་གི་འགྲོ་སྟངས་དེ་ག་རེ། མ་འོངས་པ་ལ་ཅིག་ལས་ཀ་ག་རེ་ཡིན་ན་ཅིག་འཆར་གཞི་དང་ལྡན་པའི་ངང་ནས་གྲ་སྒྲིག་བྱེད། འཆར་གཞི་བཏིང་ཚར་བ་དེ་འདྲའི་སྐབས་སུ་ཨ་ནི་ present continuous དེ་འགྲོ་སྟངས་དེ་བེད་སྤྱོད་གཏང་དགོས་རེད། ད་ང་ཚོ་འདི་ནས་བལྟས་པ་ཡིན་ན། We use am, is, are plus, plus ལབ་དུས་བསྡོམས་ཟེར་བ་དེ་ར། ing ཨ་ནི་ང་ཚོ་བྱ་ཚིག་དུས་ད་ལྟ་བ་དེ་ལ་གོ་དགོས་རེད། ད་ལྟ་བའི་འགྲོ་སྟངས་དེ། དེ་ལ་ག་རེ་རེད་ཟེར། Present continuous བྱ་དགོས་རེད་ཟེར། For something happening right now. ད་ལྟ་ང་ཚོ་ཁ་ཚིག་གོང་ལ་སྦྱངས་ཟིན་པ་དེ་བྱ་དགོས་རེད། ང་ཚོ་ཨ་ནི་ present continuous དེ་ད་ལྟ་བྱས་དང་བྱེད་བཞིན་པ། ཡང་ན་འབྱུང་དང་འབྱུང་བཞིན་པའི་གི་གནས་ཚུལ་ཅིག་ལ་ང་ཚོ་ present continuous བེད་སྤྱོད་གཏོང་དགོས་རེད། ད་དཔེར་ན་ལབ་དགོས་རེད། དེ་ནས་མར་བལྟས་པ་ཡིན་ན། Where are Tina and Helen? ཧེ་ལེན་དང་ཊི་ན་ག་པར་འདུག་ཟེར་བ་རེད། They are playing tennis in the park. ཁོ་གཉིས་ཕཱརྐ་གི་ནང་ལ། སྤྱི་གླིང་གི་ནང་ལ་ཨ་ནི་ཊེ་ནིས་རྩེ་བསྡད་ཤག་ཟེར་བ་དང་། ད་འདི་སྐད་ཆ་འདི་ག་རེ་བཤད་ཀྱི་ཡོད་རེད། ད་ལྟ་རང་ལ་གོ་ཡ་རེད། Present continuous གི་འགྲོ་སྟངས་གཉིས་ཡོད་པའི་ནང་ནས་ད་ལྟ་བ་རང་ལ་གོ་ཡ་རེད། ཁོ་གཉིས་ཊི་ན་དང་ཧེ་ལེན་གཉིས་ཨ་ནི་གླིང་ག་གི་ནང་ལ་ཊེ་ནིས་རྩེ་དང་རྩེ་བཞིན་པ་རེད་ཤག་ཟེར་བ་དང་། Please be quiet. ཁུ་སིམ་སིམ་བྱེད་རོགས་བྱེད་ད་ཟེར་བ་དང་། I am working. ང་ལས་ཀ་བྱེད་བཞིན་ཡོད་ཟེར་བ་དང་། འདི་ད་ལྟ་བ་རང་ལ་གོ་ཡ་རེད། ད་ང་ཚོ་འདི་འོག་ལ་ལྟ་ཡ་རེད། We also use. ཡིན་ན་ངས་ད་ང་ཚོ་ད་དུང་ག་རེ་བེད་སྤྱོད་གཏང་གི་རེད་ཟེར་བ་ཡིན་ན། Am, is, are plus ing for the future. མ་འོངས་པ་གི་ཡང་སྐད་ཆ་བཤད་དུས་ཙམ་པ་ལ་འགྲོ་སྟངས་ད་ག་རང་། བརྒྱུད་པ་གི་འགྲོ་སྟངས་ད་ག་རང་དེ་ཡང་བེད་སྤྱོད་གཏང་གི་རེད། དཔེར་ན། Tomorrow, next week, et cetera. སང་ཉིན་དང་བདུན་ཕྲག་རྗེས་མ་ལ་སོགས་པ་ལ་ཡང་ང་ཚོ་ present continuous བརྒྱུད་པ་འདི་བེད་སྤྱོད་བཏང་ནས་ཡང་སྐད་ཆ་བཤད་ཡ་ཡོད་རེད་ཟེར་བ་དེ་རེད། ད་ང་ཚོ་དཔེ་མཚོན་བལྟས་པ་ཡིན་ན། Andrew is playing tennis tomorrow. ཨེན་ཌྲུ་སང་ཉིན་ཊེ་ནིས་རྩེ་ཡ་རེད་ཤག་ཟེར་བ་དེ་རེད། ད་བྱས་ཙང་ཨེན་ཌྲུ་སང་ཉིན་ཊེ་ནིས་རྩེ་ཡ་ཡིན་པ་ཐག་བཅད་ཟིན་པ། གྲ་སྒྲིག་ཡོད་པ་དེ་འདྲ་ལ་ཏག་ཏག་སྐད་ཆ་དེ་བཤད་ན་འགྲིག་གི་རེད། I am not working next week. ང་བདུན་ཕྲག་རྗེས་མ་ལས་ཀ་བྱེད་ཀྱི་མེད་ཟེར་བ་དེ་རེད། བྱེད་ཀྱི་མེད་ཟེར་བ་དེ་རེད། ག་རེ་བྱེད་རེད། ད་གཅིག་བྱས་ན་གནས་དགོངས་ཞུ་ཡ་འདྲ་བོ་དང་། གཅིག་བྱས་ན་གུང་སེང་ལ་འགྲོ་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་འཆར་གཞི་ཡོད་པ་ཡིན་ན། ང་བདུན་ཕྲག་རྗེས་མ་ལས་ཀ་བྱེད་ཀྱི་མེད་ཟེར་དུས་ཙམ་པ་ལ་ག་རེ། I am not working next week. དེ་བཤད་ཡ་ཡོད་རེད། ད་འདི་ག་རེ་བྱ་ང་ཚོ་འགྲོ་སྟངས་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་བ། Present Continuous དེ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ད་འདི་སྐད་ཆ་བཤད་དུས་ཙམ་པ་དུས་ད་ལྟ་བ་ལ་བྱས་དང་བྱེད་བཞིན་པ་དེ་ལ་བཤད་ཡ་འདུག་མ་འོངས་པ་ལ་གྲ་སྒྲིག་ཡོད་པ། འཆར་གཞི་ཡོད་པ། འཆར་གཞི་བཏིང་ཟིན་པའི་གི་སྐད་ཆ་བཤད་དུས་ཙམ་པ་ལ། ཐག་ཆོད་ཟིན་པའི་གི་སྐད་ཆ་བཤད་དུས་ཙམ་པ་ལ་ཡང་ད་ག་རང་བཤད་ཡ་ཡོད་རེད། ད་ང་ཚོ་འདི་ནས་མར་མུ་མཐུད་ནས་བལྟས་པ་ཡིན་ན། ང་ཚོ་ཚན་པ་B ནས་བལྟས་པ་ཡིན་ན། I am doing something tomorrow. ད་སང་ཉིན་ང་བྱ་བ་ཅིག་བྱེད་ཡ་ཡིན་ཟེར་བ་དེ་རེད། ད་དེ་གི་དོན་དག་དེ་ག་རེ་ལབ་དགོས་རེད། མཚུངས་རྟགས་ཅིག་བརྒྱབ་འདུག་ཨ། འདི་ལ། མཚུངས་རྟགས་དེ་ག་རེ་རེད་ཤག I have arranged to do it. I have a plan to do it. ངས་ང་རང་གི་ལས་ཀ་དེ་བྱེད་ཡ་གི་འཆར་གཞི་ཡོད་པ། གྲ་སྒྲིག་བཏིང་ཟིན་པ་ལ། ཨ་ནི། I am doing something tomorrow ཟེར་དོན་དག་གཅིག་པ་རེད་ཟེར་བ་དེ་རེད། བྱས་ཙང་། Present Continuous དེ་མ་འོངས་པ་གི་སྐད་ཆ་བཤད་ཡ་ཡིན་པ་ན་སོ་སོ་གི་འཆར་གཞི་ཡོད་པ། གྲ་སྒྲིག་ཡོད་པའི་གི་སྐབས་སུ་ཨ་ནི་འདི་གི་འགྲོ་སྟངས་དེ་བེད་སྤྱོད་གནང་ན་ཏག་ཏག་ཆགས་ཀྱི་ཡོད་རེད། ད་ང་ཚོ་འདི་ནས་མར་རིམ་པ་བྱས་ནས་བལྟས་པ་ཡིན་ན་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་འདི་གི་དཔེར་བརྗོད་དང་པོ་དེ་ག་རེ་ཤག Sophie is going to the dentist on Friday. སོ་ཕི་ཟེར་བའི་བུ་མོ་དེ་གཟའ་པ་སངས་ལ་ཨ་ནི་སོ་གི་སྨན་པ་བསྟེན་ག་འགྲོ་ཡ་རེད་ཤག་ཟེར་ཏེ། Going to the dentist on Friday. ད་དེ་ཟེར་དུས་ག་རེ་བྱེད་དགོས་རེད། She has an appointment with the dentist. ཨ་ནི་སོ་སྨན་པ་དེ་དང་མཉམ་དུ་དུས་ཆེན་བཟོས་ཟིན་པ། ད་སྨན་ཁང་ནང་འགྲོ་དུས་ཙམ་པ་ལ་ས་ཆ་མང་པོ་ཅིག་ལ་ཡང་ཁ་ཐུག་འགྲོ་བཞག་ན་འགྲིག་གོ་ར། དུས་ཆེན་མ་བཟོ་ཅིག་ད་ནུབ་ཕྱོགས་ཀྱི་ས་ཆ་མང་ཆེ་སྨན་པ་དང་ཅིག་འདི་འདྲའི་བསྟེན་ག་འགྲོ་དུས་ཙམ་པ་ལ་ཡིན་གཅིག་མིན་གཉིས་དུས་ཚོད་ཏག་ཏག་དུས་ཆེན་བཟོ་དགོས། Appointment། བྱས་ཙང་མོ་གི་ཨ་པོའིན་མེན་ཊི་དེ་ག་དུས་རེད་ཤག་གཟའ་པ་སངས་ལ་རེད་འདུག་གཟའ་པ་སངས་ལ་ཡིན་པ་སོང་ཙང་། Sophie is going to the dentist on Friday. ཏག་ཏག་ཆགས་ཀྱི་རེད། We are having a party next weekend. ང་ཚོ་གཟའ་འཁོར་རྗེས་མའི་གི་གཟའ་མཇུག་ལ་ཨ་ནི་སྤྲོ་སྐྱིད་བཏང་ཡ་ཡིན། གླིང་ག་བཏང་ཡ་ཡིན། པར་ཊི་བཏང་ཡ་ཡིན་ཟེར་ཏེ། གྲ་སྒྲིག་དང་འཆར་གཞི་ཚང་མ་ཡོད་པ་ཡིན་ན། Present Continuous དེ་བེད་སྤྱོད་བཏང་ན་ཏག་ཏག་ཆགས་ཀྱི་རེད། Are you meeting your friends tonight? ཁྱོད་རང་གི་གྲོགས་པོ་དོ་དགོང་ཐུག་ཡ་ཡིན་པས་ཟེར་བ་དེ་རེད། ད་ཁྱོད་རང་གི་གྲོགས་པོ་ཐུག་ཡ་གི་འཆར་གཞི་ཡོད་པས། གྲ་སྒྲིག་ཡོད་པས་ཟེར་བ་དེ་རེད། དེ་ཆགས་སོང་། What are you doing tomorrow evening? སང་དགོང་ཁྱོད་རང་ག་རེ་བྱེད་ཀྱི་ཡོད་ཟེར་བ་དེ་རེད། ད་སང་དགོང་ག་རེ་བྱེད་ཡ་གི་འཆར་གཞི་ཡོད། གྲ་སྒྲིག་ཡོད་ཟེར་བ་དེ་དོན་དག་གཅིག་པ་ཆགས་ཀྱི་རེད། I am not going out tonight. I am staying at home. ད་ང་དོ་དགོང་དགོང་དག་ཕྱི་ལོགས་ལ་འགྲོ་གི་མེད། ནང་ལ་བསྡད་བཞག་ཡིན་ཟེར། བྱས་ཙང་ཕྱི་ལ་འགྲོ་ཡ་གི་རྩིས་ཡོད་མ་རེད། ནང་ལ་བསྡད་ཡ་གི་གྲ་སྒྲིག་དང་འཆར་གཞི་ཚང་མ་བཏིང་ཟེར་བ་ལ། བརྗོད་པ་དེ་འགྲོ་སྟངས་ཏག་ཏག་བེད་སྤྱོད་གནང་ན་འགྲིག་ད་དེ་རེད། You can also say ལབ་སོང་། ད་ཁྱོད་རང་གིས་ད་དུང་ག་རེ་ལབ་ན་འགྲིག་གི་ཟེར། I am going to do something. ད་འདི་གི་སྐོར་དེ། I am going to ལབ་ཡ་དེ་འགྲོ་སྟངས་ཅིག་འདུག་སྤྱིར་བཏང་ང་ཚོ་I am going ལབ་ཡོད་ན་ང་འགྲོ་གི་ཡོད་ཟེར་བ་དེ་གོ་གི་རེད། ད་དེ་རིང་འདི་ལ་ག་རེ། I am going to do something ཟེར་དུས་ཙམ་པ་ལ་ཡང་འགྲོ་སྟངས་ཏོག་ཙམ་མི་འདྲ་བ་ཅིག་ཡོད་རེད། དབྱིན་ཇི་གི་ནང་ལ། ད་མ་འོངས་པ་ལ་ཡང་གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན་ཟེར་བ་དེ། འཆར་གཞི་དང་གཅིག་གྲ་སྒྲིག་ཚང་མ་ཡོད་པའི་གི་ཐོག་ལ་ཡང་ག་རེ། I am going to do something ཟེར་བ་དེ་ཡང་འགྲོ་སྟངས་ཅིག་ཡོད། ད་འདི་ང་ཚོ་སློབ་ཚན་དེ་ག་དུས་ཡོང་གི་རེད། སང་ཉིན་རྗེས་མའི་གི་སློབ་ཚན་ཡུ་ནིཊ་26་ནང་ལ་འདི་ཡི་གི་སློབ་ཚན་འདི་ཡོད། I am going ཟེར་བ་འདི་འགྲོ་སྟངས་དེ་སྟབས་བདེ་བོ་དཔེ་ཡོད་རེད། བེད་སྤྱོད་ཆེན་པོ་རེད། དབྱིན་ཇི་གི་ནམ་རྒྱུན་རྒྱུན་རྒྱུན་གྱི་ཁ་སྐད་ཀྱི་ནང་ལ་ད་འདི་དཔེ་མང་པོ་ཡོང་རེད། I'm gonna do something, I'm gonna see her, I'm gonna go to America འདྲ་མི་འདྲ་བཤད་ཡོད་རེད། ད་ཅིག་ཡོད་རོགས་མ་འོངས་པ་ལ་འཆར་གཞི་ཡོད་པ། གྲ་སྒྲིག་ཡོད་པ། ཐག་ཆོད་ཟིན་པ། གཏན་འཁེལ་ཡིན་པ་གི་སྐད་ཆ་འདྲ་བོ་ཅིག་བཤད་དགོས་པ་ཡིན་ན། I am going to ཟེར་བ་དེ་ཡང་བེད་སྤྱོད་གནང་ན་ཡང་འགྲིག་གི་རེད། ད་ལྟ་ང་ཚོ་སློབ་ཚན་རྗེས་མའི་ནང་ཡོང་གི་རེད། ཡུ་ནིཊ་26་གི་ནང་ལ་ཡོང་གི་རེད། དེ་བྱས། འདི་གི་ཟུར་ལ་བུ་མོ་སྐྲ་སེར་པོ་ཅན་ཅིག་གིས་ག་རེ་བཞག་མོ་གི་ལག་པ་ནང་ལ་ཁོན་སར་ཊི་ཀེ་ཊི། ཁོན་སར་ཟེར་དུས་ག་རེ། མཚན་ཚོགས་རེད་བ། མཚན་ཚོགས་འགྲོ་ཡག་གི་པ་སེ་ཉོ་བཞིན་འདུག་གོ། མོ་རང་གིས་ཉོ་ཚར་དུས་ཙམ་པ་ལ་སྐད་ཆ་ག་རེ་ལབ་ཀྱི་འདུག I am going to concert tomorrow. ང་སང་ཉིན་མཚན་ཚོགས་ལ་འགྲོ་ཡ་ཡིན་ཟེར་བ་དེ་རེད། སྐད་ཆ་དེ་དེ་རིང་བཤད་དགོས་རེད། ཡིན་ན་བརྗོད་པ་དེ་བེད་སྤྱོད་བཏང་དུས་ག་རེ་བཞག Present Continuous། ཡིན་ན་ཐག་ཆོད་ཟིན་པ། གྲ་སྒྲིག་ཡོད་པ། དེ་འདྲ་ཡིན་དུས་ཙམ་པ་ལ་Present Continuous དེ་བེད་སྤྱོད་བཏང་ན་ཏག་ཏག་ཆགས་ཀྱི་རེད། དེ་ཆགས་སོང་། དེ་མ་གཏོགས་ཡང་ང་ཚོ་ག་རེ་ལབ་དགོས་རེད། Present Continuous ལ་དེ་ད་ལྟ་བ་རྐྱང་རྐྱང་ལ་བསམ་བློ་བཏང་བསྡད་པ་ཡིན་ན། ང་སང་ཉིན་གཅིག་བྱེད་ཡ་ཡིན་ལབ་དུས་ཙམ་པ་ལ་ཡང་ཏོག་ཙམ་མགོ་འཁྲུག་ཡ་འདྲ་བོ་ཅིག་ཡོང་གི་ད་དེ་རེད། དེ་ང་ཚོ་ཚན་པ་C དེ་ལ་བལྟས་པ་ཡིན་ན། We use the present continuous, I am staying, are you coming, et cetera, to say what somebody has arranged to do. བྱས་ཙང་ད་ང་ཚོ་གི་ཨ་ནི་present continuous ག་དུས་བེད་སྤྱོད་གཏང་གི་རེད་ཟེར་བ་ཡིན་ན། མི་གཅིག་གིས་ནི་སོ་སོ་ག་འདྲ་ཅིག་ལས་ཀ་ག་བ་ག་འདྲ་ཅིག་བྱས་ཡིན་པ་ན་དེ་གི་འཆར་གཞི་བཏིང་ཟིན་པ་གྲ་སྒྲིག་ཡོད་པ་དེ་སྐབས་སུ་present continuous དེ་བེད་སྤྱོད་གཏོང་དགོས་རེད་ཟེར་བ་དེ་རེད། ཁ་ཚིག་གོང་མ་ག་རེ། ང་ཚོ་གོང་གི་སློབ་ཚན་ནང་ལ་present continuous ལབ་དུས་ཙམ་པ་ད་ལྟ་བ་ཡིན་གཅིག་མིན་གཉིས་དུས་ད་ལྟ་བ་རང་ལ་སྐད་ཆ་བཤད་བཞིན་པའི་སྐབས་སུ་ལ་གནས་སྐབས་དེ་ཡིན་དགོས་སྐོར་ལ་དེ་བྱས། ད་འདི་ནས་དཔེ་མཚོན་དེ་ཚོ་བལྟས་པ་ཡིན་ན། I am staying at home this evening. ང་དོ་དགོང་དགོང་དག་ནང་ལ་བསྡད་ཡ་ཡིན་ཟེར་བ། ད་ལྟ་ནང་ལ་བསྡད་དང་བསྡད་བཞིན་པ་མ་རེད། འདི་སྐད་ཆ་བཤད་དུས་ཙམ་པ་ལ་ཕལ་ཆེར་གཅིག་བྱས་ན་ཕྱི་ལོགས་ལ་ཡོད་པ་འདྲ་བ། ཡང་མིན་ན་ལས་ཀ་ལ་གྲོལ་ཟིན་པ་འདྲ་བ། ད་ནང་ལ་ཕར་ལོག་བཞིན་པའི་སྐབས་སུ། མི་གཅིག་གིས་ནི་ཁྱོད་རང་དོ་དགོང་ག་རེ་བྱེད་ཡ་ཡིན་ལབ་ཡིན་ན། I'm staying at home this evening. ང་དོ་དགོང་ནང་ལ་བསྡད་བསྡད་ཡ་ཡིན་ཟེར་བ་རེད། དེ་དུས་སྐབས་སུ་སོ་སོ་ནང་ལ་ཡོད་མ་རེད། ཡིན་ན་ཡང་ད་སོ་སོ་ནང་ལ་འགྲོ་ནས་ཕྱི་ལོགས་ལ་ཐོན་ཡ་རྩིས་མེད་པ་ནང་ལ་རང་བསྡད་ཀྱི་ཡིན་ཟེར་བ་དེ་རེད། ད་དེ་འདྲ་གི་སྐབས་སུ་ང་ཚོ་ག་རེ་བཤད་ཡ་ཡོད་མ་རེད། I stay ལབ་དེ་བཤད་ཡ་མ་རེད། སྤྱིར་བཏང་I stay ལབ་ན་བརྡ་སྤྲོད་ཀྱི་འགྲོ་སྟངས་འགྲིག་གི་ཡོད་རེད། དེ་ག་རེ་ང་ཚོ་present simple ཆགས་ཀྱི་ཡོད་རེད། Present simple དེ་རྒྱུན་ལྡན་གྱི་སྐད་ཆ་རེད་བ། དེ་འདྲའི་གི་སྐབས་སུ་འདི་ལབ་ན་འགྲིག་གི་ཡོད་མ་རེད། I stay at home this evening ལབ་ན་ཡང་ཏོག་ཙམ་མི་འདྲ་བ་འདྲ་ཅིག་གོ་ཡ་ཡོད་རེད། དེ་ཆགས་སོང་། དེ་བྱས། Are you going out tonight? ཁྱོད་དོ་དགོང་ཕྱི་ལོགས་ལ་འགྲོ་ཡ་ཡིན་པས་ལབ་དུས་ཙམ་པ་ལ་སྐད་ཆ་དྲིས་པ་ཡིན་ན། Do you go out ལབ་ན་སྐད་ཆ་དྲི་ཡ་ཡོད་མ་རེད། སྤྱིར་བཏང་འདི་present simple གི་འགྲོ་སྟངས་དེ་ཆགས་ཀྱི་ཡོད་རེད། དེ་རེད། Lisa isn't coming to the party next week. ཨ་ནི་བདུན་ཕྲག་རྗེས་མ་ལི་ཟ་ཐུགས་སྤྲོ་ལ་ཡོང་ཡ་མ་རེད་ཤག་ཟེར་བ་དེ་རེད། ཨ་ནི་འདི་ལ་ག་རེ་ལབ་ཉན་གི་མ་རེད། Lisa doesn't come ལབ་ཉན་གི་མ་རེད། འདི་present simple དེ་ཆགས་ཀྱི་ཡོད་རེད་བ། ཁོ་རང་ཡང་དོན་དག་ཏོག་ཙམ་མི་འདྲ་ཡོད་རེད་བ། དེ་རེད། But ད་ཡིན་ན་ཡང་ཟེར་བ་དེ། We use the present simple. ད་ང་ཚོ་འདི་ལ་present simple གི་བརྒྱུད་པ་དེ་ཚོ་འདི་ལ་ཡང་བེད་སྤྱོད་བཏང་ན་འགྲིག་གི་མ་རེད་ལབ་སོང་ཨ། ད་ཡིན་ན་ཡང་ཟེར་བ་དེ་རེད། We use present simple. དཔེར་ན། start, arrive ཟེར་བ་གི་བྱ་ཚིག་དེ་ཚོ་ལ་བཏང་ནས། For timetables, programs, trains, buses, et cetera. ད་དུས་ཚོད་ཀྱི་རེའུ་མིག་དང་གཅིག་ལེ་ཚན་དང་གཅིག་སྤྱི་སྤྱོད་རླངས་འཁོར་སོགས་འདྲ་བ་དང་མེ་འཁོར་སོགས་འདྲ་བ་འདི་ལྟ་བུ་རྒྱུན་ལྡན་གྱི་གནས་ཚུལ་ཅིག་ཡིན་པ་ཡིན་ན་present simple བེད་སྤྱོད་གཏང་དགོས་རེད་ཟེར་བ་དེ་རེད། ད་དཔེར་ན་ང་ཚོ་འདི་ལ་དཔེ་མཚོན་གཉིས་དེ་བལྟས་པ་ཡིན་ན། The train arrives at 7:30. Train 7 དང་ཕྱེད་ཀ་ལ་འབྱོར་གྱི་ཡོད་རེད་ཟེར། ད་ལྟ་རྒྱུན་ལྡན་གྱི་སྐད་ཆ་བཤད་ཀྱི་ཡོད་རེད། དེ་རིང་གཅིག་པོ་མ་རེད། སང་ཉིན་གཅིག་པོ་མ་རེད། ག་དུས་ཡིན་ནའང་ནི་7 དང་ཕྱེད་ཀ་ལ་འབྱོར་གྱི་རེད་ཟེར་བ་དེ་རེད། What time does the film start? Finish. ཨ་ནི་གློག་བརྙན་དེ་ག་དུས་ཚར་གྱི་རེད་ཟེར་བ་དེ། ད་དེ་དུས་སྐབས་སུ་ག་རེ་ལབ་ན་འགྲིག་གི་མ་རེད། What time is the film finishing ལབ་ན་འགྲིག་གི་ཡོད་མ་རེད། འགྲོ་སྟངས་དེ་མི་འདྲ་བ་རེད་དོ། དེར། ད་འདི་ལ་ང་ཚོ་ག་རེ་བཞག Compare ཟེར། Compare ཟེར་དུས་ཙམ་པ་ཞིབ་བསྡུར་བྱེད་ལབ་ཡ་དེ་རེད། Present continuous དང་གཅིག་ཨ་ནི་present simple གཉིས་འདྲ་ས་ག་རེ་འདུག་མི་འདྲ་ས་ག་རེ་འདུག་ཞིབ་བསྡུར་བྱེད་ཟེར་བ་དེ་རེད། ད་དང་པོ་དེ་ག་རེ་བཞག Present continuous རེད་ད། Usually for people. རྒྱུན་དུ་ནི་མི་དང་འབྲེལ་བའི་སྐབས་སུ་བེད་སྤྱོད་གཏོང་གི་རེད་ཟེར་བ་དེ་རེད། དཔེར་ན། I am going to a concert tomorrow. ང་སང་ཉིན་མཚན་ཚོགས་ཤིག་ལ་འགྲོ་ཡ་ཡིན་ཟེར་བ་དེ་རེད། ད་ང་རེད་འདུག་ང་ཡིན་ན་མི་རེད་བ། བྱས་ཙང་མི་དང་འབྲེལ་བ་རེད་འདུག་དེ་རེད། What time are you leaving? ག་དུས་ཁྱོད་རང་ཐོན་འགྲོ་ཡ་ཡིན་ཟེར་བ་དེ་རེད། ད་དེ་གི་ཚུར་ཕྱོགས་དེ་ལ་བལྟས་པ་ཡིན་ན། Present simple རེད་འདུག Present simple དེ་ག་རེ་བཞག་གོང་ལ་ག་རེ་ལབ་སོང་དེ་ལ། For timetables, programs, trains and buses. ད་དེ་ལ་ད་ག་རང་ག་རེ་བཞག For timetables, programs, et cetera. དེ་ལ་སོགས་པ་ལ་གོ་རེད། ད་ག་རེ་བཞག The concert starts at 7:30. ད་བྱས་ཙང་མཚན་ཚོགས་དེ་ག་དུས་འགོ་བཙུགས་ཡོད་རེད་ཟེར། 7 དང་སྐར་མ་30་ལ་འགོ་བཙུགས་ཡོད་རེད་ཟེར་བ་དེ་རེད། What time does your train leave? ཁྱོད་རང་གི་train དེ་ག་དུས་ཐོན་ཡ་རེད་ཟེར་བ་དེ། ད་བྱས་ཙང་timetable དང་གཅིག program དང་གཉིས། ཨ་ནི་མོ་ཊ་དང་གཅིག་སྦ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 ག་མ་རེད། ད་སྤྱི་སྤྱོད་རླངས་འཁོར་དང་གཅིག་འདི་འདྲས་ཀྱི་རིགས་ང་ཚོ་ཡར་མར་མི་མང་གིས་བེད་སྤྱོད་བཏང་ཡ་ཡོད་ཀྱི་རེད་བ། དེ་ལྟ་བུ་ཡིན་པ་ཡིན་ན་ཡང་present simple དེ་བེད་སྤྱོད་བཏང་གི་རེད་ཟེར་བ་དེ་རེད། ད་འདི་སེམས་ནང་ལ་ཉར་ཡ་དཔེ་གལ་ཆེན་པོ་རེད། འདི་ལྟ་བུ་ནམ་རྒྱུན་ང་ཚོ་སྐད་ཆ་བཤད་དུས་མཚམས་མཚམས་ལ་འཁྲུག་ཡ་དེ་འདྲ་ཡོང་གི་རེད། དེ་བྱས། དེ་ནས་ང་ཚོ་དེ་རིང་གི་སློབ་ཚན་འདི་ནས་མ་ཚར་བ་ཅིག་ད་ལྟ་འདིའི་འོག་ལ་བལྟས་པ་ཡིན་ན། རྣམ་པ་ཚོ་གི་present continuous དེ་ཡག་པོ་ཅིག་ཤེས་མེད་ཡག་པོ་ཅིག་སྦྱངས་མེད་པ་ཡིན་ན། དེ་ནས་དེབ་འདི་གི་unit ག་བ་ལ་ལྟ་ཡ་རེད་ཤག Unit་བཞི་པ། གསུམ་པ་དང་བཞི་པ་ལ་ལྟ་ཡ་རེད་དོ། ངས་ཁྲིད་ཟིན་པའི་གི་སློབ་ཚན་གསུམ་པ་དང་བཞི་པ་གཉིས་ལ་བལྟས་པ་ཡིན་ན་present continuous དེ་ཡག་པོ་ཅིག་ཡང་སོ་སོ་གིས་སྦྱང་ཡག་གི་གོ་སྐབས་ཡོད་རེད། དེ་ནས་present simple ཡག་པོ་ཅིག་མགོ་ཚོས་མེད་པ་ཡིན་ན་དེབ་འདི་གི་unit་ལྔ་པ་དང་དྲུག་པ་བདུན་པ་གསུམ་ལ་ལྟ་ཡ་རེད། རྣམ་པ་ཚོ་གིས་ངའི་སློབ་ཚན་དེ་ཉན་མེད་པ་ཡིན་ན་དེ་གསུམ་ལ་ཉན་ན་འགྲིག་གི་རེད། ད་ང་ཚོ་ད་གིན་གོང་ལ་ག་རེ་བཤད་རེད། I am going to ཟེར་བའི་གི་ཡང་འགྲོ་སྟངས་ཅིག་ཡོད་རེད་ལབ་སོང་། ད་འདི་ག་དུས་ཁྲིད་ཡ་རེད་ང་ཚོ། ཨ་ནི་unit་26་རྗེས་མའི་སློབ་ཚན་དེ་ནང་ལ་ཡོང་གི་རེད། ཡང་རྣམ་པ་ཚོ་སོ་སོ་གི་ཅིག་སྦྱང་ཡ་ཅིག་མགྱོགས་པོ་སྦྱང་ཡ་ཡིན་པ་ན་སོ་སོ་སྦྱང་བྱས་ན་འགྲིག་གི་རེད། དེ་ནི་སོ་སོ་ངའི་སློབ་ཚན་དེ་ལ་ཡང་བསྐྱར་ཉན་ན་འགྲིག་གི་རེད། དེ་བྱས། དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་འདི་ནས་མཚམས་བཞག་གི་ཡིན། དེ་ནས་ང་ཚོ་སློབ་ཚན་རྗེས་མ་unit་26་གི་ནང་ལ་ཡང་བསྐྱར་མཇལ་ཡོང་།